ཆེས་ཐོག་མ་དེ་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཁའོ་ད་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ད་དེའི་མཉམ་དུ་ད་དེ་རིང་ད་ལྟ་སྤྱི་ལོ་2026ལོའི་ད་ཕྱི་ཟླ་8པའི་ཚེས་4ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཡ་ཁའོ་ད་ཅིག་ད་ལྟ་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ཡང་ག་ཟེར་དེ་ད་ད་ལྟ་ཟེར་ལ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ཁའོ་ད་ཅིག་ད་ལྟ་དམག་གི་གནས་སྟངས་དེ་ཨ་ནི་ག་འདྲ་འདྲ་བོ་འགྲོ་གི་འདུག་ལབ་ན་དེའི་སྐོར་ལ་ཅིག་ཆགས་འདུག་ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་ཁའོ་ད་ཅིག་ད་ལྟ་དམག་དང་འབྲེལ་བའི་ཐོག་ནས་ཨ་ནི་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ཡང་ད་ལྟ་ཁ་སང་ད་ལྟ་ཚེས་3ཉིན་སོགས་ལ་ཨ་ནི་ཡུཀ་རེན་ཁའོ་ད་ཅིག་ད་ལྟ་དམག་མི་ངོས་ནས་ཨ་ནི་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ཡི་དེར་ད་ཅིག་ད་ལྟ་ས་ཁུལ་ནང་ལ་ཨ་ནི་ཡང་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བཏང་ཡོད་པའི་དེ་འདྲའི་གང་ལྟར་བས་ད་ཅིག་ད་ལྟ་གནས་ཚུལ་ཅིག་ཐོན་གྱི་འདུག་བ། ད་དེ་ཡང་དཔེར་ན་ད་ཁ་སང་ཡུཀ་རེན་ཁའོ་ད་ཅིག་གཏོར་སྐྱོན་སུ་ནང་ལ་ཨ་ནི་ར་ཤི་ཡའི་མི་མང་དྲུག་ཁའོ་ད་ཅིག་རྐྱེན་ལམ་དུ་ཤོར་ཡོད་བ། ཨ་ནི་དེ་གི་མཉམ་དུ་མི་མང་ག་ལ་གང་འཚམ་ལ་ཁའོ་བས་ད་རྨས་སྐྱོན་དེ་འདྲ་བཏང་ཡོད་པའི་དེ་འདྲའི་ད་གནས་ཚུལ་ཅིག་ཐོན་གྱི་འདུག་བ། ཨ་ནི་མི་མང་ལ་ཤི་རྨས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ཡི་དེར་ད་ཅིག་ས་ཁུལ་སུ་ནང་ལ་ཡོད་རྒྱུ་དེར་ད་ཅིག་ར་ཤི་ཡའི་ཁའོ་ད་དཔལ་འབྱོར་གྱི་ལྟེ་གནས་ཡིན་ནའང་རེད། ཡང་མིན་ན་ཨ་ནི་དམག་དང་འབྲེལ་བ་ཡོད་ཁའོ་ད་ལྟེ་གནས་སུ་ལ་ཡང་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་དུ་བཏང་ཡོད་དེ་འདྲའི་གནས་ཚུལ་ཅིག་ཐོན་གྱི་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆར་ད་ལྟ་ཡུཀ་རེན་ངོས་ནས་ཨ་ནི་ར་ཤི་ཡའི་ས་ཁུལ་ནང་ལ་ད་གཏོར་སྐྱོན་བཏང་སོང་། མུ་མཐུད་ཨ་ནི་མུ་མཐུད་ཙམ་མ་ཡིན་པ་ད་དེ་ཚོ་གང་ལྟར་ཉི་མ་ཉི་མ་ལ་ཏིས་ཁའོ་ད་ཅིག་ཞེད་སྣང་ཚ་རུ་བཏང་གི་ཡོད་དེ་འདྲའི་གནས་སྟངས་ཅིག་གང་ལྟར་ཅིག་རེད་ཤག་ད་དེ་ཡང་དཔེར་ན་ད་ཁ་སང་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ཙམ་མ་ཡིན་པ་ཨ་ནི་དེའི་གི་རྗེས་ནི་ད་ར་ཤི་ཡའི་མི་མང་ཚོ་དེ་རེད་ད་ཅིག་ང་ཚོ་ཁའོ་ད་ཅིག་ཡུལ་སྐོར་སྤྲོ་འཆམ་འགྲོ་ས་དེ་རེད་ཁའོ་ད་ཅིག་མཚོ་ནག་པོ་གང་ལྟར་མཚོ་འགྲམ་སུ་ནང་ལ་ཡང་ད་ལྟ་དེ་ཡུཀ་རེན་གྱི་མི་མེད་གནམ་གྲུ་ངོས་ནས་ཨ་ནི་གཏོར་སྐྱོན་ག་ལ་གང་འཚམ་ཡང་ཤུགས་ཆེ་བོ་བཏང་སྟེ་དཔེར་ན་དེ་གི་གཏོར་སྐྱོན་སུ་ནང་ལ་ཨ་ནི་ར་ཤི་ཡའི་མི་མང་བདུན་ཙམ་ཞིག་ཁ་ལོ་རྐྱེན་ལམ་དུ་ཤོར་ཡོད་བ། ཨ་ནི་དེ་གི་མཉམ་དུ་མི་མང་40ལས་བརྒལ་བ་ལ་ཁ་ལོ་ད་རྨས་སྐྱོན་དེ་འདྲ་བཏང་ཡོད་དེ་འདྲའི་གནས་ཚུལ་ཅིག་ཐོན་གྱི་འདུག་བ། ད་དེ་ཡང་དཔེར་ན་རྦད་དེ་མི་མེད་གནམ་གྱི་གཏོར་སྐྱོན་བཏང་སྟངས་སུ་ང་ཚོ་བརྙན་ཐུང་ཁོ་རང་མཐོང་གི་འདུག་གང་ལྟར་ད་རྦད་དེ་མི་མང་པོ་ཞེ་པོ་ཅིག་གང་ལྟར་མཚོ་འགྲམ་ལ་ཁ་ལོ་ད་ཅིག་སྐྱིད་པོ་བཟོ་འདྲ་བཏང་དེ་ནས་གང་ལྟར་མཚོ་འགྲམ་ལ་གང་ལྟར་ཉལ་བསྡད་པའི་སྐབས་སུ་གང་ལྟར་འགྲམ་ཐག་རང་ད་ཡུཀ་རེན་གྱི་མི་མེད་གནམ་གྲུ་ཟག་གི་འདུག་འོ་ད་དེ་འདྲའི་གང་ལྟར་ད་ཅིག་ད་གཏོར་སྐྱོན་དེ་ལ་བརྟེན་བྱས་ཡང་གང་ལྟར་ཁ་སང་ར་ཤི་ཡའི་མི་མང་ག་ལ་གང་འཚམ་གྱི་ད་སྲོག་ཤོར་ཡོད་དེ་འདྲའི་གནས་སྟངས་ཅིག་རེད་ཤག་དེ་གི་མཉམ་དུ་ད་ལྟ་ཁ་སང་ཡུཀ་རེན་གྱི་དེ་རེད་ད་མི་མེད་གནམ་གྲུ་ངོས་ནས་ནི་ད་ལྟ་ད་ར་ཤི་ཡའི་མི་མང་ཡུལ་སྐོར་སྤྲོ་འཆམ་འགྲོ་ས་ཡི་དེ་རེད་ད་ཅིག་མཚོ་ནག་པོ་འགྲམ་སུ་ལ་གཏོར་སྐྱོན་བཏང་ད་དེ་རྦད་དེ་ཡུཀ་རེན་དམག་མི་ངོས་ནས་རྐང་བཙུགས་བྱས་ཁ་ལོ་ད་ཅིག་ར་ཤི་ཡའི་མི་མང་དཀྱུས་མ་ཡིན་ནའང་རེད། ཡང་མིན་ན་མི་མང་ཉོ་མེད་སོགས་ལ་རྦད་དེ་ནི་གང་ལྟར་ད་གཏོར་སྐྱོན་དེ་བཏང་ཤག་ལ་དེ་འདྲའི་གང་ལྟར་བས་སྐྱོན་བརྗོད་འདྲ་བོ་དེ་འདྲ་ར་ཤི་ཡའི་ངོས་ནས་བཙུགས་ཁ་ལོ་ད་ཡུཀ་རེན་ལ་གང་ལྟར་ཅིག་བྱས་ཤིང་བལྟས་ན་གང་ལྟར་ཡུཀ་རེན་ངོས་ནས་ཡང་དེ་འདྲའི་གང་ལྟར་ད་ལྟ་ཁས་ལེན་ཡིན་ནའང་རེད། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ཁ་སང་དེ་རེད་ད་ཅིག་མཚོ་ནག་པོ་གི་མཚོ་འགྲམ་སུ་ལ་གཏོར་སྐྱོན་བཏང་སོགས་ལ་དམིགས་བསལ་དེ་རེད་ད་གསལ་བཤད་དང་ད་གསལ་བསྒྲགས་དེ་འདྲ་ཅིག་གས་བྱས་མི་འདུག་བལྟས་ན་གང་ལྟར་གསལ་བསྒྲགས་དང་གསལ་བཤད་གལ་ཆེ་ཡིན་ན་མིན་ན་གང་ལྟར་ད་ལྟའི་ཆར་ཡུཀ་རེན་ངོས་ནས་ཨ་ནི་ར་ཤི་ཡའི་ས་ཁུལ་ནང་གཏོར་སྐྱོན་བཏང་སྟེ་ད་རྦད་དེ་ག་རེ་ཟེར་དེ་ཉི་མ་ཉི་མ་ལ་ཞེད་སྣང་ཚ་རུ་བཏང་གི་ཡོད་དེ་འདྲའི་གནས་སྟངས་ཅིག་རེད་ཤག་ད་དེ་དཔེར་ན་རྒྱལ་ས་མོ་སི་ཀོ་ཅིག་རེད། ཨ་ནི་དེ་ཙམ་མ་ཡིན་པ་མཚོ་ནག་པོ་མཚོ་འགྲམ་ཙམ་མ་ཡིན་པ་ནི་ད་རུང་དེ་ལྟར་ག་རེ་ཟེར་དེ་ད་ལྟ་ར་ཤི་ཡའི་དེར་ཚོང་གཉེར་ཁང་ཆེ་བོ་ད་ལྟ་ཝེལ་བེ་རི་ཡ་ལ་ཡང་དེ་ཚོང་གཉེར་ཁང་དེ་ཡང་བསྐྱར་མཛོད་ཁང་ཅིག་ལ་ཁ་སང་ཡུཀ་རེན་གྱིས་གཏོར་སྐྱོན་བཏང་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ལྟའི་ཆ་ལ་ཡུཀ་རེན་གྱི་གཏོར་སྐྱོན་ཚོ་ག་ལ་གང་འཚམ་ཞེད་སྣང་ཚ་བོ་འདྲ་བོ་ཅིག་རེད་ཤག་དེ་བཞིན་ད་དེ་མཉམ་དུ་ཡང་ང་ཚོ་ཏིག་ཙམ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ད་ལྟ་ཁ་སང་ཚེས་3ཉིན་སོགས་ལ་ནི་ད་ལྟ་ག་རེ་ཟེར་དེ། ད་ལྟ་སྔོན་མ་ད་ཡུཀ་རེན་གྱི་དེར་ད་ཅིག་དམག་དཔོན་མཐོ་ཤོས་ད་ལྟ་ད་ཁོ་ད་ལྟ་ཟུར་པ་ཆགས་སོང་། སྔོན་མ་ད་དམག་སྤྱི་ཆེན་མོ་བྱས་པ་ད་ལྟ་དེ་ད་ལྟ་དེ་དམག་སྤྱི་ཆེན་མོ་དེ་ད་ལྟ་ཛེ་ལན་སི་ཀི་ངོས་ནས་འགྱུར་བ་བཏང་བྱས་ཁོ་གི་ཚབ་ལ་ད་དེང་སང་ཉེ་ཆར་ཡང་བརྗེ་པོ་རྒྱག་གི་ད་ལྟ་དམག་སྤྱི་ཆེན་མོ་ཨ་ལེག་སན་ཌར་སུ་རི་སི་ཀི་ལབ་མཁན་བསྐོས་ཡོད་པ། ཨ་ནི་ད་དེ་ག་ད་དམག་སྤྱི་ཆེན་མོ་དེ་འགྱུར་བ་བཏང་བྱས་ཁོ་ད་ལྟ་དབྱིན་ཇི་ནང་ལ་ཡུཀ་རེན་དེར་གཞུང་ཚབ་བཏང་བ། འོ་ད་དེ་ད་ལྟ་དམག་སྤྱི་ཆེན་མོ་དེ་ངོས་ནས་ད་ལྟ་ཁ་སང་སྐད་ཆ་གལ་ཆེ་བོ་ཅིག་ག་རེ་ལབ་ཤག་ལབ་ན། ད་དེ་ད་ལྟ་ཡུཀ་རེན་ལབ་མཁན་རྒྱལ་ཁབ་དེ་དེའི་ནམ་ཡང་ག་ད་ནེ་ཊོ་གི་ཚོགས་མི་ཆགས་ཐུབ་ཀྱི་མ་རེད་ལབ་པ་རེད། ད་དེ་རྦད་དེ་ཆགས་ཐུབ་ཀྱི་མེད་པ་དེ་ཁོ་རང་མི་སྒེར་ལ་རྦད་དེ་ཉམས་མྱོང་ཡོད། ཁ་སང་ཁོ་རང་ད་སྔོན་མ་ཡུཀ་རེན་གྱི་དམག་སྤྱི་ཆེན་མོ་རེད། ཡང་མ་ག་ད་དམག་དཔོན་མཐོ་ཤོས་ཅིག་སྐབས་སུ་གང་ལྟར་ནེ་ཊོ་ལ་འཛུལ་ཡས་ཀྱི་ཐབས་ཤེས་མང་པོ་བྱས་ཡོད། གང་ལྟར་ནེ་ཊོ་འཛུལ་ཡས་ཆེད་དུ་གང་ལྟར་ད་ཅིག་ཁོ་ལ་ད་ཅིག་གང་ལྟར་ད་ཆ་རྐྱེན་དགོས། ཆ་རྐྱེན་ཚོ་སྒྲུབ་ཡས་ཆེད་དུ་ལས་ཀ་འདྲ་མ་འདྲ་བྱས་ཟིན་ན་འཛུལ་ཐུབ་ཡས་ཁོ་རང་མི་འདུག་ཟེར། འོ་དེ་འདྲ་སོང་ཙང་ད་གང་ལྟར་ཡུཀ་རེན་ལབ་མཁན་དེ་མ་འོངས་པ་དེའི་ནམ་ཡང་གང་ལྟར་ད་ནེ་ཊོ་གི་ཚོགས་མི་ཆགས་ཀྱི་མེད་པ། ཡང་མ་གང་ལྟར་ཆགས་ཡས་རྦད་དེ་ཞེ་པོ་ཁག་པོ་རེད་ལབ་ནས་དེ་འདྲའི་གང་ལྟར་ཁོ་རང་བས་ད་གསལ་བཤད་འདྲ་བོ་ཅིག་བྱས་ཤག་དེ་བཞིན་ད་དེ་མཉམ་དུ་ཡང་ང་ཚོ་ཏིག་ཙམ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ཡང་ད་ལྟ་ཁ་སང་ད་ལྟ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ནི་ཡང་གསལ་བསྒྲགས་བཟོ་བ་གལ་ཆེ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ད་ལན་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ཚུར་ཡུཀ་རེན་ལ་དམག་རྒྱག་གི་དམིགས་ཡུལ་གཙོ་བོ་དེ་ད་དེ་ད་ལྟ་ནེ་ཊོ་ངོས་ནས་ཕར་ར་ཤི་ཡ་ལ་དཀའ་ངལ་ཅིག་བཟོ་ཡས་བཟོ་བ་ཡིན་ནའང་རེད། ཡང་མིན་ན་ ཡུཀ་རེན་ངོས་ནས་ཕར་ར་ཤི་ཡ་ལ་ད་དཀའ་ངལ་བཟོ་རྒྱུ་དེ་གལ་མ་རེད། དེ་ལས་ལྡོག་སྟེ་པུ་ཏིན་གྱི་དམིགས་ཡུལ་གཙོ་བོ་དེ་ད་ལྟ་སྔོན་མ་རྦད་དེ་ཨུ་རུ་སུ་ལབ་མཁན་དེ་འདྲའི་གང་ལྟར་ད་སྟོབས་ཆེན་གྱི་ད་རྒྱལ་ཁབ་ཆོག་སྤྱི་མཐུན་རྒྱལ་ཁབ་ཆེ་རོ། ད་དེ་རྒྱལ་ཁབ་དེ་རྦད་དེ་དེ་གང་ལྟར་སྟོབས་ཆེ་དེ་ཡང་མགོ་ནས་བཟོ་ཡ་ཆེད་དུ་ཨ་ནི་པུ་ཏིན་ངོས་ནས་ཡུཀ་རེན་ལ་དམག་དེ་བརྒྱབ་རེད། ད་ཡིན་ན་དེ་དེ་འདྲའི་དམིགས་ཡུལ་ཡོད་པ་ནང་ལྟར་གྱི་གང་ལྟར་དམག་བརྒྱབ་དེ་ལ་རྦད་དེ་ལེགས་གྲུབ་གལ་བྱུང་ཡོད་མ་རེད། ཨ་ནི་ལེགས་གྲུབ་མ་བྱུང་བ་དེ་གང་ལྟར་ཡུཀ་རེན་གྱི་རྦད་དེ་ད་བྱེད་འགྱོ་རེད། ག་རེ་ཟེར་ན། གལ་སྲིད་པུ་ཏིན་ངོས་ནས་ད་ཡུཀ་རེན་ལ་དམག་རྒྱག་ཡུཀ་རེན་ཚང་མ་ཟ་ཡ་དང་གང་ལྟར་ཡུཀ་རེན་དེ་གང་ལྟར་ར་ཤི་ཡ་ལ་ཤོར་ཚར་བ་ན་དེ་གི་རྗེས་ནས་ད་སྔོན་མ་ད་ཨུ་རུ་སུ་ལ་ཡོད་རྒྱུ་གི་ད་གང་ཚོ་ཤར་ཡུ་རོབ་ཀྱི་རྒྱལ་ཁབ་མང་པོ་ཡོད་རེད། ད་དེ་རིགས་ཚོ་ད་པུ་ཏིན་གྱིས་ལས་སླ་བོ་ཐོག་ནས་ཟ་ཡ་དང་ལས་སླ་བོ་ཐོག་ནས་གང་ལྟར་ཏག་ཏག་བཟོ་གི་རེད་ཟེར། འོ་དེ་འདྲ་སོང་ཙང་ད་རྡོག་རྡོག་བྱས་ན་གང་ལྟར་ད་དེ་འདྲ་ད་ལན་ད་ར་ཤི་ཡ་ཡུཀ་རེན་དམག་ནང་ལ་ཨ་ནི་ཡུཀ་རེན་ངོས་ནས་ཕར་ར་ཤི་ཡ་ལ་ཞེ་པོ་འཛིང་ཡས་དང་ད་ར་ཤི་ཡ་ཞེ་པོ་བཀག་ཡ་ད་དེ་ཡུཀ་རེན་ཙམ་མ་ཡིན་པ་ཤར་ཡུ་རོབ་ནང་ལ་ཡོད་རྒྱལ་ཁབ་ཚང་མ་ཆེད་དུ་འཛིང་རྒྱུ་དང་གཅིག་པ་གཅིག་རྐྱང་རེད་ཟེར། དེ་ཡིན་པ་ནང་ལྟར་ཁོང་ཚོའི་ངོས་ནས་ད་ད་ལྟ་བར་དུ་ཡུཀ་རེན་ལ་རྒྱབ་སྐྱོར་དེ་ཞེ་པོ་ཅིག་བྱས་རེད་ཟེར། འོ་དེ་འདྲ་སོང་ད་གང་ལྟར་ད་ལན་ད་ར་ཤི་ཡ་ཡུཀ་རེན་དམག་འཁྲུག་ནང་ལ་ཨ་ནི་ཡུཀ་རེན་གྱི་ཞེ་པོ་ཅིག་བྱས་ཡོད་པའི་དེ་འདྲའི་གང་ལྟར་ཁོ་རང་པས་གསལ་བསྒྲགས་ཅིག་བྱས་ཙང་དེ་འདྲའི་གསལ་བསྒྲགས་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་རུང་དེ་ལྟར་ཁོ་རང་ངོས་ནས་ཡང་སྐད་ཆ་གལ་ཆེ་བོ་ཅིག་ག་ལ་བྱས་ལབ་ན། ད་དེ་སྤྱིར་བཏང་ད་ལན་གང་ལྟར་པུ་ཏིན་ངོས་ནས་ཚུར་ཡུཀ་རེན་ལ་དམག་རྒྱག་ཡ་གི་དམིགས་ཡུལ་གཙོ་བོ་ད་རྦད་དེ་ཞི་བའི་ཐོག་ནས་གང་ལྟར་ད་དཀའ་ངལ་དེ་སེལ་ཐུབ་ཀྱི་མེད་པའི་དེ་རིང་གནད་དོན་མཐའ་མ་གང་ལྟར་དམག་ཁོ་རང་རྒྱབ་རོགས་བ། ད་ཡིན་ན་གང་ལྟར་དམག་རྒྱབ་པ་ན་གང་ལྟར་པུ་ཏིན་གྱི་དམིགས་ཡུལ་དེ་དམག་རྒྱག་ཡ་དང་དྲག་པོའི་ལམ་ནས་རྩ་བ་ཉིད་ནས་འགྲུབ་ཐུབ་ཀྱི་མ་རེད། དེ་འགྲུབ་མ་ཐུབ་པ་དེ་ཡུཀ་རེན་གྱིས་བཟོ་གི་ཡིན། བཟོ་ཐུབ་པའི་གི་ནུས་པ་དང་སྟོབས་ཤུགས་ཚང་མ་ཡུཀ་རེན་ལ་ཡོད། ད་དོ་བཤད་ན་མཐའ་མ་དེ་ལ་རྦད་དེ་པུ་ཏིན་འུ་ཐུག་བྱས་ཡུཀ་རེན་མཉམ་དུ་གྲོས་བསྡུར་མ་བྱེད་རང་བྱེད། ཡང་མིན་ན་མཐའ་མ་དེ་འུ་ཐུག་བྱས་རྦད་དེ་ད་ཞི་བ་མ་བཏབ་རང་བཏང་ཅིག་ཡུཀ་རེན་གྱིས་བཟོ་ཡ་ཡིན་པའི་དེ་འདྲའི་གང་ལྟར་ཁོ་རང་བས་ཡང་ད་ཁ་ལོ་ད་ཅིག་གསལ་བཤད་འདྲ་བོ་ཅིག་བྱས་ཤག་ཨ་ནི་དེ་འདྲའི་གསལ་བསྒྲགས་བྱས་ཙམ་མ་ཡིན་པ་དེ་གི་མཉམ་དུ་དུང་ད་ལྟ་ཁོ་རང་ངོས་ནས་སྐད་ཆ་གལ་ཆེ་བོ་ཅིག་ག་ལ་བཤད་ལ། ད་འདི་ད་ལྟ་ཟེར་ལ་རྦད་དེ་ཡུཀ་རེན་ངོས་ནས་ཕར་ར་ཤི་ཡ་ལ་ཁ་གཏད་བཅག་ག་རེད། ཨ་ནི་དེ་ཅིག་དེ་ཙམ་མ་ཡིན་པ་གང་ལྟར་མ་འོངས་པ་ད་ལྟ་གང་ལྟར་ད་ཅིག་ཡུཀ་རེན་དེ་ཡར་རྦད་དེ་ཞེ་པོ་ཅིག་ད་གང་ལྟར་མཁྲེགས་པོ་དང་སྟོབས་ཆེ་བོ་བཟོ་ཡ་ཞིག་ད་ལྟའི་ཆ་ལ་ཡུཀ་རེན་ངོས་ནས་ཡུ་རོབ་རྒྱལ་ཁབ་མང་པོ་མཉམ་དུ་རྦད་དེ་ད་དེ་མཚོན་ཆ་བཟོ་ཡ་དེ་གང་ལྟར་ད་འགོ་ཚུགས་དགོས། གང་ལྟར་མཉམ་རུབ་ཀྱི་ཐོག་ནས་དཔེར་ན་ཡུ་རོབ་ནང་ལ་ཡོད་རྒྱུ་ཡང་རྒྱལ་ཁབ་མང་པོས་གང་ལྟར་ད་རྒྱལ་ཁབ་སོ་སོ་གི་མཚོན་ཆ་ལོགས་ཀ་ལོགས་བཟོ། ད་དེ་གི་མཚོན་ཆ་ཚོ་རྦད་དེ་ཡུཀ་རེན་ནང་ལ་བཟོ་ཡ་འགོ་ཚུགས་དགོས་ཅིག་རེད། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ཡུཀ་རེན་གྱི་མི་མེད་གནམ་གྲུ་ཚོ་ཡང་དེ་ལྟར་རྒྱལ་ཁབ་མང་པོ་མཉམ་དུ་གང་ལྟར་མཉམ་རུབ་ཐོག་ནས་གང་ལྟར་བཟོ་ཡ་འགོ་བཙུགས་སོང་། ད་དེ་ཚོ་ཚང་མ་གང་ལྟར་ད་ཡུཀ་རེན་མི་ནག་ཕར་ར་ཤི་ཡ་ལ་ཁ་གཏད་བཅག་ཆེད་དུ་ཨ་ནི་བཟོ་གི་ཡོད། དེ་འདྲའི་གང་ལྟར་ཁོ་རང་བས་ད་གསལ་བསྒྲགས་འདྲ་བོ་ཅིག་བྱས་ཤག་དེ་བཞིན་ད་དེ་མཉམ་དུ་ཡང་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ཡང་ད་ལྟ་ཁ་སང་ད་ལྟ་ཚེས་3ཉིན་ཚོ་ལ་ནི་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཨ་ནི་ད་ལྟ་ཨ་རིའི་ནང་ལ་ཡོད་རྒྱུ་དེར་ཡང་ཡུཀ་རེན་གྱི་གཞུང་ཚབ་དེ་ད་བརྗེ་བོ་རྒྱག་ག་ཡིན་ན་རེད་མ་གང་ལྟར་ལས་གནས་ནས་མར་ད་ཕབ་འདུག་བ། ད་དེ་གང་ལྟར་བརྗེ་བོ་རྒྱག་ཡ་དང་ད་ལས་གནས་ཕབ་གས། ད་དེ་ད་ལྟ་ཁ་སང་དུ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ནི་ཛེ་ལན་སི་ཀི་ཁོ་རང་གཞུང་ནང་ལ་ཡོད་རྒྱུ་གང་ལྟར་ཅིག་མཐོ་རིམ་འགོ་ཁྲིད་མང་པོ་ཞེ་པོ་ཅིག་བརྗེ་བོ་རྒྱག་ཡ་མེད་དེ་འདྲའི་གང་ལྟར་ཁོ་རང་གིས་གསལ་བསྒྲགས་བྱས་མོ། ད་དེ་དཔེར་ན་གསལ་བསྒྲགས་བྱས་པ་ནང་ད་ལྟ་ཁ་སང་དུ་ཡུཀ་རེན་གྱི་བདེ་སྲུང་བཀའ་བློན་ཡང་བརྗེ་བོ་རྒྱག་ཡིན་པ། འོ་དེ་འདྲ་སོང་ད་དེ་བརྗེ་བོ་ནང་ད་གི་ད་ག་ད་དེ་འདྲའི་གི་ད་ལས་འགུལ་ཞིག་ཐོག་ནས་གང་ལྟར་མོ་ད་ལྟ་དེ་ག་རེ་ཟེར་དེ་ཨ་རི་ནང་ལ་ཡོད་རྒྱུ་གཞུང་ཚབ་དེ་བརྗེ་བོ་རྒྱབ་ཡོད་དེ་འདྲའི་གནས་སྟངས་འགྲོ་རེད་ཞིག་ད་ཡིན་ན་གང་ལྟར་དེ་ཨ་རི་ནང་ལ་ཡོད་རྒྱུ་གཞུང་ཚབ་མོ་གི་ལབ་ཡ་བྱས་ན་གང་ལྟར་བརྗེ་བོ་རྒྱག་ག་དེ་གང་ལྟར་མོ་རང་རང་གི་གང་ལྟར་ད་མི་སྒེར་གྱི་གང་ལྟར་དཀའ་ངལ་ཅིག་ལ་གཞིགས་བྱས་བརྗེ་བོ་རྒྱབ་རྒྱུ་རེད། ད་དེ་རྡོག་རྡོག་གང་ལྟར་མོ་རང་གི་ད་གང་ལྟར་ཛེ་ལན་སི་ཀི་ལ་བརྗེ་བོ་རྒྱག་ཡ་དེ་འདྲའི་རེ་བ་ཟེར་བ་ཞིག་ཡོད་པའི་ཡང་དེ་འདྲའི་མོ་རང་གི་གསལ་བཤད་འདྲ་བོ་ཅིག་བྱས་ཤག་དེ་བཞིན་ད་དེ་མཉམ་དུ་ཡང་ང་ཚོ་ཏིག་ཙམ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ད་ལྟ་ཟེར་ལ་ནི་ར་ཤི་ཡ་ངོས་ནས་ཚུར་ཡུཀ་རེན་ལ་གཏོར་སྐྱོན་བཏང་ཡ་དང་གང་ལྟར་ཡུཀ་རེན་ལ་དམག་དེ་རྒྱག་ཡ་ཙམ་མ་ཡིན་པ་ཨ་ནི་བས་དེ་ནི་ཡང་རྒྱལ་གྱི་ད་ད་ལྟ་ཤར་ཡུ་རོབ་ནང་ལ་ཡོད་རྒྱུ་གི་ད་ནེ་ཊོ་གི་ཚོགས་མི་རེད། ཡང་མིན་ན་དམིགས་སུ་བཀར་ཅིག་ད་ར་ཤི་ཡ་དང་ག་ལ་ང་ཚོ་ས་མཚམས་འཁེལ་མཁན་རྒྱལ་ཁབ་སོང་ན་ཨ་ནི་ར་ཤི་ཡ་བས་དེ་ད་བཙན་འཛུལ་བྱེད་ཉེན་ཁ་ཡོད་དེ་འདྲའི་གང་ལྟར་ད་གནས་ཚུལ་སོགས་མང་པོ་ཞེ་པོ་ཅིག་ད་ལྟ་ཁ་སང་དུ་ཡུ་རོབ་ནང་ལ་ཡོད་རྒྱུ་དེར་ད་གསང་བའི་ལས་ཁུངས་མང་པོ་ཞིག་ངོས་ནས་བསྟན་སོང་བ། ད་དེ་བསྟན་ཡ་ད་དོ་བྱས་ན་གང་ལྟར་ད་ད་ལྟའི་ཆར་དང་པོ་དེ་ལ་ཨ་རི་ངོས་ནས་ཚུར་ད་ནེ་ཊོ་ལ་ཞེ་དྲག་ཅིག་རྒྱབ་སྐྱོར་བྱེད་ཐུབ་ཀྱི་ཡོད་མ་རེད། དེ་ཙམ་མ་ཡིན་པ་ད་ལྟའི་ཆར་ཡུ་རོབ་དང་ཨ་ནི་ཡུ་རོབ་ནང་ལ་ཡོད་རྒྱུ་ནེ་ཊོ་སོགས་ངོས་ནས་ད་གང་ལྟར་ཨ་རི་ལ་བརྟེན་ནས་རྦད་དེ་འགྲིག་གི་མི་འདུག་ད་ང་ཚོ་རང་ང་ཚོ་རྐང་པ་སྒང་ལངས་ཐུབ་པ་བྱེད་དགོས་འདུག་ལབ་ནས་དེ་འདྲའི་གང་ལྟར་བསམ་ཚུལ་ཞེ་པོ་བསམ་ཚུལ་སླེབས་ཙམ་མ་ད་ལྟའི་ཆར་ད་དེའི་སྒང་ལ་ལངས་ཡ་གང་ལྟར་ཁོ་ཚོ་འགོ་ཚུགས་ཀྱི་ཡོད་རེད་བ། འོ་ད་དེ་འགོ་ཚུགས་ཚུགས་ཚུགས་པ་ནང་ད་ཡི་ཁོ་ཁ་ནས་བཤད་པ་འགྲིག་གི་མ་རེད། ཁ་ནས་བཤད་པ་ཙམ་མ་ཡིན་པ་ད་ལག་ལེན་བསྟར་ཐུབ། འོ་སོ་ད་དེ་ལག་ལེན་ལ་བསྟར་ཐུབ་ཀྱི་ཡོད་དང་མེད་སྒང་ལ་ཨ་ནི་ར་ཤི་ཡ་ཚོད་ལྟ་བྱེད་ཆེད་དུ་ཨ་ནི་བཙན་འཛུལ་བྱེད་ཉེན་ཁ་ཡོད་དེ་འདྲའི་ཁ་སང་དུ་གནས་ཚུལ་མང་པོ་ཐོན་པ། འོ་ད་དེ་འདྲའི་གནས་ཚུལ་ཐོན་པ་ལ་བརྟེན་བྱས་ད་ད་ལྟའི་ཆར་ད་ཡུ་རོབ་ནང་ལ་ཡོད་རྒྱུ་གང་ལྟར་ད་ནེ་ཊོ་གི་རྒྱལ་ཁབ་ག་ལ་གང་འཚམ་ངོས་ནས་ད་བསམ་ཚུལ་རེད་མ་ག་འཆར་གཞི་ཅིག་ག་རེ་སླེབས་འདུག་ལབ་ན། ད་འདི་ད་ལྟ་ཤར་ཡུ་རོབ་ནང་ལ་ཡོད་རྒྱུ་དཔེར་ན་ར་ཤི་ཡ་དང་ཁྱིམ་མཚེས་རྒྱལ་ཁབ་ཁེན་ཀྱོ་བལ་ཊིག་གི་རྒྱལ་ཁབ་གསུམ་ད་ལྟ་ལེ་ཐི་ཝི་དང་ཨི་སི་ཊོ་ནི་ཡ་དང་ད་ལྟ་དེ་ལི་ཐུ་ནི་ཡ་གཅིག་རེད། དེ་མཉམ་དུ་ད་ལྟ་པོ་ལན་སི་ནང་ལ་ནི་ད་ང་ཚོ་རྡུལ་ཕྲན་མཚོན་ཆ་དང་རྡུལ་ཕྲན་མཚོན་ཆ་ཡོད་པ་ད་ལྟ་ཊེག་ཊི་ཀལ་ནིའུ་ཀི་ལི་ཡར་ཝེ་པོན་ལ་ཡོད་པ་ད་ང་ཚོ་དམག་ས་ནས་བེད་སྤྱོད་བྱེད་ཆོག་ད་དེ་རྡུལ་ཕྲན་མཚོན་ཆ་རེད་དོ་བཞག་ཡ་དེ་འདྲའི་གང་ལྟར་བས་འཆར་གཞི་དང་དེ་འདྲའི་གང་ལྟར་ཡང་ཅིག་གྲ་སྒྲིག་བཟོ་ར་བྱེད་ཀྱི་ཡོད། ད་ཡང་གནས་ཚུལ་ཅིག་ཐོན་བསྡད་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་རེ་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་ དེ་ཕྱིར་དེ་རིང་འདི་ལ་ངས་མཚམས་བཞག་ནས་དེ་གི་མཉམ་དུ་ཡང་ང་ཚོ་སང་ཉིན་གནངས་ཉིན་སུ་ཡང་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངེད་ཚོ་ཚང་མས་ཅིག་གཟིགས་རོགས་བྱེད། འོ་ལགས་སོ། ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།